བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འཛིན་སྐྱོང་བཀའ་ཤག་གི་ཐུགས་འགན་བཞེས་ཏེ་ཟླ་བ་གཅིག་ཙམ་འགྲོ་བཞིན་པ་དང་བསྟུན། དེ་རིང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་ཙམ་ལ་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་དུ་གསར་འགོད་པ་རྣམས་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་གནང་སོང་བ་དང་། སྐབས་དེར་སྲིད་སྐྱོང་མཆོག་ནས་དེ་རིང་རྒྱ་ནག་གཞུང་ནས་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ཏེ་ལོ་ངོ་100་འཁོར་བའི་དུས་ཚིགས་སྲུང་བརྩི་བྱེད་བཞིན་པ་དང་འབྲེལ། གཞུང་སྲིད་སྐྱོང་མཁན་ཞིག་གི་འགན་གཙོ་བོ་དེ་མི་མང་ལ་བདེ་བ་སྒྲུབ་རྒྱུ་དེ་ཡིན་ན་ཡང་། རྒྱ་ནག་གཞུང་ནས་རྒྱ་ནག་སྤྱི་དང་ལྷག་པར་དུ་བོད་དང་ཤིན་ཅང་། སོག་པོ། ཐའེ་ཝན་དང་ཧོང་ཀོང་བཅས་ཀྱི་ནང་ལ་ཡོད་པའི་མི་སེར་ཚོ་ལ་བདེ་སྐྱིད་ཞིག་བསྐྲུན་ཐུབ་ཡོད་མེད་དེ་དྲི་བ་ཞིག་ཡིན་པ་མ་ཟད། ད་ཆ་རྒྱ་ནག་གཞུང་ནས་ཕྱིའི་དགྲ་བོ་ལས་ནང་གི་མི་སེར་རྣམས་ལ་དམ་དྲག་བྱེད་རྒྱུར་འགྲོ་སོང་ཆེ་བ་བཏང་བཞིན་པ་དེ་ཡིས་རྒྱ་ནག་སྤྱི་དང་བོད་ནང་གི་གནས་སྟངས་ངོ་མ་གང་ཡིན་གསལ་པོ་ཡིན་པ་སོགས་འགྲེལ་བརྗོད་དང་སྦྲགས། ད་རེས་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ཏེ་ལོ་100་འགྲོ་གི་ཡོད་ཟེར་ན་འདྲ། བོད་བཅིངས་འགྲོལ་བཏང་པ་ཡིན་ཟེར་བ་དེ་ལོ་70་འཁོར་གྱི་ཡོད་ཞེས་བཤད་ན་ཡང་འདྲ། དོན་ངོ་མའི་ཐོག་བོད་ནང་ལ་བདེ་སྐྱིད་བསྐྲུན་ཐུབ་མེད་སྟབས། རྒྱ་ནག་གཞུང་ནས་འཛུགས་སྐྲུན་ཁོ་ན་མ་བཤད་པར་བོད་མིའི་མངོན་འདོད་གང་ཡིན་བཤད་རྒྱུ་དེ་གལ་ཆེན་པོ་ཡིན་པ་རེད་ཅེས་གསུངས་པ་དང་ཆབས་ཅིག་སྤྱི་ཡོངས་ནས་རྒྱ་ནག་གཞུང་གིས་མི་མང་ལ་བདེ་བ་བསྐྲུན་ཐུབ་པ་ཞིག་མ་བྱུང་གི་བར་དུ། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ཏེ་ལོ་100་འཁོར་བའི་དུས་ཚིགས་ཡིན་ཞེས་ཀྱང་ཉིན་མོ་དེ་ལ་དགའ་དགའ་སྤྲོ་སྤྲོ་བྱས་ཡོད་པའི་གནས་སྟངས་ཤིག་གང་ཡང་ཡོད་མ་རེད་ཅེས་གསུངས་སོང་། ད་འདི་འདྲའི་ལོ་100་འཁོར་བའི་གི་ཅིག་དུས་སྟོན་སྲུང་བརྩི་བྱས་དགའ་དགའ་སྤྲོ་སྤྲོ་བྱེད་དགོས་ཡ་གི་གནས་སྟངས་འདི་ད་ཡོད་རེད་དང་ཡོད་མ་རེད་ཟེར་ཡ་གི་དྲི་བ་འདི་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད། སྲིད་སྐྱོང་མཁན་ཅིག་གི་གཞུང་སྲིད་སྐྱོང་མཁན་དེ་གི་འགན་གཙོ་བོ་དེ་མི་མང་གི་བདེ་སྡུག་སྒྲུབ་ཡ་དེ་རེད། མི་མང་གི་བདེ་བ་སྒྲུབ་ཡ་དེ་རེད། ད་བདེ་བ་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་ལོགས་ལ་ཡོད་བསྡད་པའི་གི་རྒྱ་མི་རིགས་མཚོན་པའི་གི་ཨ་ནི་ང་ཚོ་ད་མི་རིགས་གཞན་པ་དེ་ག་དེ་བོད་པ་ཡིན་ནའི་རེད། ཡུ་གུར་ཡིན་ནའི་རེད། སོག་པོ་ཡིན་ནའི་རེད། ཨ་ནི་ཐའེ་ཝན་གནས་ཚུལ་རེད། ད་ནང་བཞིན་གྱི་ཧོང་ཀོང་དང་བྱས་བྱས་དེ་གའི་ས་ཁུལ་ནང་ཡོད་བསྡད་པ་མི་མང་དེ་ག་དེ་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཅིག་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ད་དྲི་བ་ཤུགས་ཆེན་པོ་རེད། དེ་མངོན་གསལ་དོད་ཤོས་དེ་ག་རེ་རེད་ཟེར་ན། འཛམ་བུ་གླིང་ནང་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་རྒྱལ་ཁབ་མང་ཆེ་བ་ཅིག་གིས་ད་ཕྱིའི་དགྲ་ནས་སྲུང་སྐྱོབ་བྱེད་ཡ་གི་བདེ་འཇགས་དེ་སྒང་ལ་འགྲོ་སོང་གང་ལ་གང་འཚམ་ཞིག་བཏང་གི་ཡོད་རེད། འཛམ་བུ་གླིང་འདིའི་ནང་ལ་ཡང་ཕལ་ཆེར་རྒྱ་ནག་གཅིག་པུ་ཅིག་ཕྱིའི་ག་རེ་ཟེར་དགོས་རེད། ད་དགྲ་ནས་སྲུང་སྐྱོབ་བྱེད་ཡ་ལས་ཨ་ནི་ནང་ལ་ཡ་སོ་སོའི་མི་མང་སྒང་ལ་ཡ་དམ་དྲག་བྱེད་ཡ་དང་དེ་ཚོའི་ཐོག་ལ་ཡ་འགྲོ་སོང་མང་ང་བཏང་བསྡད་ཀྱི་ཡོད་རེད། ད་ག་རང་ནས་རྒྱ་ནག་ཁྱོན་ཡོངས་དང་ད་བོད་ནང་ལ་ཡོད་པའི་གི་གནས་སྟངས་ག་འདྲས་ཡོད་མེད་དེ་རང་བཞིན་གྱིས་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལྟ་སྟངས་བྱས་པ་ཡིན་ན། ཨ་ནི་དམར་ཤོག་དབུ་བརྙེས་ནས་ལོ་100་འགྲོ་གི་ཡོད་ནའི་འདྲ་འདུག་བོད་བཅིངས་འགྲོལ་བཏང་ནས་ལོ་70་འགྲོ་ཡིན་ཟེར་གྱི་ཡོད། ད་བཅིངས་འགྲོལ་ཟེར་བ་དེ་བཏང་ཡིན་ཟེར་བྱས་ལོ་70་འགྲོ་གི་ཡོད་པ་ཡིན་ནའི་བོད་ནང་ལོགས་ལ་ཡང་བོད་མི་འདི་ག་འདི་ལ་བདེ་སྐྱིད་བསྐྲུན་ཐུབ་མེད་པ་དེ་རང་བཞིན་གྱིས་གསལ་པོ་རེད། ག་རེ་ཟེར་ན་གཙོ་བོ་དེ་ད་བོད་ནང་ཡོད་མཁན་གྱི་བོད་མིའི་གི་མངོན་འདོད་དེ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། བོད་མིའི་མངོན་འདོད་དེ་ང་རང་ཚོ་བོད་པའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་གཙོ་བོ་གྱུར་པའི་གི་དེའི་ནང་ལོགས་ལ་བོད་པའི་སྐད་ཡིག་དང་ཆོས་དེ་ག་དེ་ཉམས་ལེན་བྱེད་ཐུབ་པ་ཡོང་ཡ་དེ་རེད། དེ་བྱེད་བཅུག་གི་མེད་པ་དང་། དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་ནའི་རྒྱ་ནག་གཞུང་གིས་ཨ་ནི་ཅིག་འཛུགས་སྐྲུན་དང་འཛུགས་སྐྲུན་བཤད་བྱས་འཛུགས་སྐྲུན་བྱས་པ་ཡིན་ན་མི་མང་འདོད་པ་ཁེངས་ཀྱི་ཡོད་པའི་གི་རྣམ་པ་དེ་ད་ལྟ་བར་སྟོན་བསྡད་པ་རེད། ད་ལྟའི་དེ་ལ་ཡ་འགྱུར་བ་བཏང་ཡ་གི་བསམ་བློ་ཞིག་གང་ཡང་ཡོད་མ་རེད། རྩ་བའི་བོད་མི་རིགས་ལ་ཡིན་པ་ཡིན་ནའི་ཕྱིའི་དངོས་པོའི་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་ལ་ང་ཚོ་དགག་བྱ་གང་ཡང་མེད། ཡིན་པ་ཡིན་ནའི་ཕྱིའི་དངོས་པོའི་ཡར་རྒྱས་འགྲོ་བ་དང་མཉམ་དུ་བོད་མིའི་ནང་གི་སེམས་པ་དང་བསམ་བློ་མངོན་འདོད་དེ་གས་དེ་སྒྲུབ་པ་གལ་ཆེན་པོ་དང་། ལྷག་པར་དུ་བོད་ཀྱི་ཁོར་ཡུག་དེ་ཨ་ནི་ང་ཚོ་བོད་པ་ཙམ་ལ་ཡང་འབྲེལ་བ་མ་ཡིན་པ། ད་འདི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་ཡང་འབྲེལ་བ་ཆགས་བསྡད་ཡོད་རེད། དེའི་ནང་ནས་རྒྱ་ནག་རང་ལ་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་དེའི་ཁྱིམ་མཚེས་རྒྱལ་ཁབ་བོད་ནང་ནས་ཡང་ཆུ་འགྲོ་ས་གི་ལུང་པ་འདི་ག་དེ་འཛམ་བུ་གླིང་ནང་ནས་ད་མི་འབོར་ཆེ་ཤོས་ཀྱི་ལུང་པ་ཁག་འདི་ག་དེ་འཁེལ་བསྡད་ཀྱི་ཡོད་དུས། ཨ་ནི་དེའི་རྐྱེན་བྱས་ནས་ད་རྒྱ་ནག་གི་ད་ལྟ་ཁོར་ཡུག་གི་སྲིད་བྱུས་དང་དེ་ཚོ་དེང་དུས་ཀྱི་ཚན་རིག་དང་མཐུན་པ་མ་མཐུན་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྣེ་གསུམ་པ་བྱས་བྱས་བོད་དེ་ཡོངས་གྲགས་ཡིན་པའི་གི་གནས་སྟངས་འདིའི་འོག་ནས་ད་བོད་ཁོར་ཡུག་སྲུང་སྐྱོབ་ཚད་ལྡན་ཅིག་བྱེད་ཐུབ་ཀྱི་ཡོད་མེད་ཟེར་ཡ་ཚོ་དང་། དེ་འདྲའི་གནས་སྟངས་མང་པོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཁྱོན་ཡོངས་ནས་ད་བཤད་པ་ཡིན་ན། ད་རིང་ཅིག་དགའ་དགའ་སྤྲོ་སྤྲོ་ཞེ་པོ་ཅིག་བྱེད་འོས་པའི་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གལ་སྲིད་རྒྱ་ནག་གཞུང་ལ་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཞི་བདེ་བསྐྲུན་ཡ་དང་སོ་སོའི་སྐྱོང་སའི་གི་མི་དེ་གའི་དེ་ལ་ཡང་ཨ་ནི་བདེ་བ་སྒྲུབ་ཐུབ་པ་ཡིན་ན། ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་འོས་པ་ཅིག་རེད། དེ་འདྲའི་ཅིག་གི་དུས་ཚོད་མ་ཤར་གྱི་བར་དུ་ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་ཨ་ནི་གནས་བབ་ཅིག་མཐོང་གི་མི་འདུག་ཞེས་ཞུ་ཡ་ཡིན། དེ་བཞིན་སྐབས་དེར་གསར་འགོད་པ་ཁག་ཅིག་ནས་སྐབས་17པའི་བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་གྱི་གནས་སྟངས་དང་འབྲེལ་བའི་དཀའ་ངལ་འདི་སེལ་ཐབས་ཐོག་ལ་འཛིན་སྐྱོང་བཀའ་ཤག་ནས་ཐུགས་འགན་ག་རེ་བཞེས་ཡོད་མེད་བཀའ་འདྲི་ཞུས་སོང་བ་དང་། སྲིད་སྐྱོང་མཆོག་ནས། ད་ལྟའི་གནད་དོན་འདིའི་ཐད་ལ་ལས་ཀྱི་སྣེ་མོ་བ་དང་མང་ཚོགས་ཡོངས་ནས་དམངས་གཙོའི་འགྲོ་ལུགས་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་ཤེས་རྟོགས་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། དེ་ཡང་ང་ཚོའི་ཐུན་མོང་མ་ཡིན་པའི་དམངས་གཙོའི་འགྲོ་ལུགས་ཀྱི་ནང་ལ་དམངས་གཙོའི་ཀ་བ་གསུམ་སོ་སོ་ལ་དབང་ཆ་ཆ་བགོས་གནང་ཡོད་སྟབས། འཛིན་སྐྱོང་བཀའ་ཤག་ནས་གྲོས་ཚོགས་དང་ཁྲིམས་ལུགས་དབང་འཛིན་གྱི་ལས་དོན་ཐོག་ལ་ཐེ་བྱུས་བྱ་རྒྱུའི་འགན་དང་དབང་ཚད་མེད་སྟབས། ད་བར་འཛིན་སྐྱོང་བཀའ་ཤག་ནས་གནད་དོན་དེའི་ཐོག་ལ་ཐེ་བྱུས་བྱས་མེད་པ་རེད་ཅེས་གསལ་བཤད་གནང་བ་དང་སྦྲགས། གལ་སྲིད་ད་རེས་བདམས་ཐོན་བྱུང་བའི་སྤྱི་འཐུས་ཐུན་མོང་གི་ངོས་ནས་འཛིན་སྐྱོང་བཀའ་ཤག་གིས་གནད་དོན་འདིའི་ཐོག་ལ་ཐེ་བྱུས་བྱས་ཏེ་དཀའ་ངལ་འདི་སེལ་ཐབས་གནང་དགོས་ཀྱི་འདུག་ཞེས་རེ་འདུན་བཏོན་པ་ཡིན་ན། འཛིན་སྐྱོང་བཀའ་ཤག་ནས་དྲང་པོ་དྲང་བཞག་ཐོག་ནས་ག་རེ་བྱེད་དགོས་བྱུང་ཡང་བྱེད་རྒྱུའི་འདོད་པ་ཡོད་ཞེས་གསུངས་ཡོད། ད་ལྟའི་གི་འགྲོ་སྟངས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་བཅའ་ཁྲིམས་ནང་ལ་ཡང་ཁ་གསལ་བ་ནང་བཞིན་བྱས་ནས་དམངས་གཙོའི་ཀ་བ་གསུམ་ཟེར་ཡ་འདི་ད་སྤྱི་ཡོངས་ཀྱི་འདྲ་མཉམ་རེད། ལམ་ལུགས་གཞན་པ་དང་གཅིག་མཚུངས་སུ་རེད། དམངས་གཙོའི་ཀ་བ་གསུམ་བཤད་ཡོང་དུས་ཙམ་པ་དམངས་གཙོའི་ཀ་བ་གསུམ་ནང་ལ་ཡང་ཨ་ནི་དབང་ཆ་ཆ་བགོས་ཀྱི་འགྲོ་ལུགས་ཅིག་ཡོད་རེད། དབང་ཆ་ཆ་བགོས་འདི་བྱེད་དགོས་ཡ་འདི་རྒྱུ་མཚན་འདི་ཁོ་གཅིག་ཨ་ལས་གང་ཟག་གཅིག་ད་ཕར་བཞག་བྱས་སྒྲིག་འཛུགས་གསུམ་ནང་ལོགས་ནས་གཅིག་ཞེ་པོ་ཅིག་འབུར་དུ་ཐོན་བྱས་མ་ཆགས་ཡ་གི་དོན་དག་ལ་ཡ་ཨ་ནི་ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ་ཡོང་གི་ཡོད་རེད། དབང་ཆ་ཆ་བགོས་བྱས་པའི་བརྒྱུད་ནས་ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ཡིན་པའི་སོང་ཙང་དབང་ཆ་ཆ་བགོས་བྱས་པ་དེ་གིས་དཔེར་ན་འཛིན་སྐྱོང་བཀའ་ཤག་ལ་ཡ་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཡིན་ནའི་འདྲ་འདུག་སྒྲིག་གཞི་ཁག་ནང་ལོགས་ཡིན་པ་ཡིན་ནའི་འདྲ་འདུག་འཛིན་སྐྱོང་བཀའ་ཤག་གིས་གྲོས་ཚོགས་ཀྱི་ལས་དོན་ལ་ཡང་ཐེ་ཇུས་བྱེད་ཆོག་ཡ་དང་། ཁྲིམས་ལུགས་དབང་འཛིན་གྱི་དེ་ལ་ཡང་ཐེ་ཇུས་བྱེད་ཡ་དེ་འགན་དབང་ཡོད་མ་རེད་ལ། དབང་ཚད་ཡོད་མ་རེད། དེ་འདྲའི་ཅིག་འགན་དབང་དང་དབང་ཚད་མེད་པའི་གི་གནས་སྟངས་ཅིག་འོག་ནས་ཨ་ནི་འཛིན་སྐྱོང་བཀའ་ཤག་གིས་གྲོས་ཚོགས་དང་ཁྲིམས་ལུགས་དབང་འཛིན་གྱི་ཨ་ནི་གནས་སྟངས་ལ་ཡང་ལག་པ་འཆང་ག་ཕྱིན་པ་ཡིན་ན། དེ་ཏག་ཏག་བསྡད་ཡ་ཡོད་མ་རེད། དེ་མིན་པའི་སོང་ཙང་ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་ངོས་ནས་ཐེ་ཇུས་མ་བྱེད་ཡ་གི་གནས་སྟངས་འདྲ་བོ་དེ་འདུག་ཕྱིན་ཆགས་ཀྱི་ཡོད་རེད། དེའི་ནང་ནས་ལྷག་པར་དུ་མང་གཙོའི་འགྲོ་ལུགས་ནང་ལོགས་ལ་ཡང་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བཅའ་ཁྲིམས་གཙོ་བོ་གྱུར་པའི་གི་ཁྲིམས་སྒྲིག་ཁག་དེ་གའི་དེ་གོང་དུ་བཀུར་ནས་འདིའི་དགོངས་དོན་འདིའི་འབྲུ་དོན་གཞི་བཟུང་བྱས་ནས་ལག་བསྟར་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པའི་སོང་ཙང་། ཨ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་སོ་སོ་སོའི་གི་ས་མཚམས་དེ་ཟིན་པའི་ཐོག་ནས་ཨ་ནི་འགྲོ་བསྡད་ཡོད་བཞིན་ད་ལྟ་བར་དུ་ཐེ་ཇུས་བྱེད་མ་དགོས་ཡ་དེ་འགན་དབང་དང་དབང་ཚད་མེད་པའི་རྒྱུ་མཚན་ལ་བརྟེན་ནས་ཐེ་ཇུས་མ་བྱེད་ཞིག་བསྡད་པ་ཡིན་ཞེས་ནས་དེ་ཞུ་ཡ་གཅིག་དང་། ད་གནས་ཚུལ་གཞན་པ་གཅིག་དེ་དཔེར་ན་རྒྱབ་ཏུ་བ་བཀའ་མོལ་ཞུ་མཁན་དེ་འདྲ་མང་པོ་ཡོད་ས་རེད་དེ། ང་དེ་རྡ་རམ་ས་ལ་བསྡད་བསྡད་ཡོད་རེད། བར་སྐབས་དེ་ཕྱི་ལོགས་ལ་ཉི་མ་གཉིས་གསུམ་ཅིག་ཕྱིན་པ་རེད་མ་གཏོགས་ཅིག་གིས་རྡ་རམ་ས་ལ་བསྡད་བསྡད་པའི་བཟོ་འདྲ་ཕྱིན། དེའི་ནང་ལོགས་ནས་ཨ་ནི་ཅིག་ཁ་པར་སླེབས་ཡོང་མཁན་ཡིན་ནའི་འདྲ་འདུག་ད་དུས་ཚོད་ཞུ་མཁན་ཡིན་པ་ཡིན་ནའི་འདྲ་འདུག་ད་བསྟན་འཛིན་འཇིགས་མེད་ལགས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཉིས་ཉི་མ་གཅིག་དུས་ཚོད་བཟོས་བྱས་ཐུག་ག་ཡོང་བ་རེད། སྐབས་དེ་དུས་ཙམ་པ་ལ་ཡང་གནས་སྟངས་ཆ་ཚང་ཅིག་འགྲེལ་བཤད་ཞུས་པ་ཡིན། ག་རེ་ཆགས་ཀྱི་ཡོད་མེད། ག་འདྲ་ཆགས་ཀྱི་ཡོད་མེད། འཛིན་སྐྱོང་བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་མེད། ད་གལ་སྲིད་ཚང་མ་ལོག་གི་ཨ་ནི་འཛིན་སྐྱོང་བཀའ་ཤག་གི་འགན་ཞིག་འཁྱེར་དགོས་ཀྱི་འདུག་ཨ་ནི་ཁྱེད་རང་ཚོས་དེ་ནང་ལ་ཡང་ཐེ་ཇུས་བྱེད་དགོས་ཀྱི་འདུག་དཀའ་རྙོག་དེ་སངས་དགོས་ཀྱི་འདུག་ཟེར་ནས་རེ་འདུན་བཏོན་པ་ཡིན་ན། ཨ་ནི་འཛིན་སྐྱོང་ལ་ཡང་ལས་འགན་མེད་པ་ཅིག་འགན་དབང་མེད་པ་ཅིག་འགན་བསྐུར་གྱི་ཡོད་རེད། དེ་འདྲའི་འགན་བསྐུར་བ་ཡིན་ན། ཨ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་ཡང་དྲང་པོ་དྲང་བཞག་གི་ཐོག་ནས་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ཞུ་ཡག་གི་འདོད་པ་ཡོད། དེ་ཕྱིར་འཐེན་བྱེད་ཡ་དང་དེ་འདྲའི་གི་བསམ་བློ་གང་ཡང་མེད། ཨ་ནི་མཚམས་མཚམས་ང་ཚོ་ད་ཁ་གཏད་ངོ་མ་དེ་སུ་ཡིན་མེད་དེ་གཅིག་ནོར་གི་མེད་འགྲོ་བསམ་བསམ་འདྲ་བོ་ཞིག་ང་ཚོ་ནང་ཁུལ་ལ་ཡང་ཕར་ཚུར་བཤད་ཐུབ་པ་དང་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དགའ་ཆེན་དཔའ་རྟགས་སྟོན་གི་ཡོད་བཟོ་འདྲ་ཞིག་ད་ད་ལྟའི་གི་དུས་ཚོད་འདི་ལ་ཡང་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་འདིའི་འོག་ལ་ཡང་རྒྱ་ནག་ལ་ལྟ་སྟངས་ག་འདྲས་ཡོད་མེད་དང་། དེ་འདྲས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཅིག་གི་འོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། བོད་མི་ཚོའི་ངོས་ནས་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་དོན་གྱི་ལས་འགུལ་ཞིག་ད་སྤེལ་དགོས་ཡ་གི་སྣ་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཤུགས་ཆེན་པོ་སྤེལ་དགོས་ཡ་གི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོས་དེ་ནང་ཁུལ་གྱི་གནས་ཚུལ་དེའི་དབང་གིས་གྲོས་ཚོགས་ཚོགས་མ་ཐུབ་ཡ་གི་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གོ་སྐབས་བཟང་པོ་དེ་ཆུད་ཟོས་སུ་འགྲོ་གི་ཡོད་པ་དེ་གསལ་པོ་རེད། དེ་ཡིན་ཙང་ད་ལྟའི་གི་གནས་ཚུལ་ད་གང་མགྱོགས་མགྱོགས་ཅིག་ཚང་མས་དགོངས་པ་བཞེས་བྱས་སེལ་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་དོན་རང་གི་སྒང་ལ་ཡང་ཤུགས་བརྒྱབ་བྱས་བོད་ཆོལ་ཁ་གསུམ་གྱི་མི་རིགས་ཀྱི་དོན་དག་ལ་ཡང་དཀའ་ལས་བརྒྱབ་བྱས་ནུས་པ་བཏོན་དགོས་ཡ་དེ་གལ་ཆེན་པོ་རེད། འདི་ཚང་མ་ལོག་མཁྱེན་གྱི་ཡོད་རེད། དེ་མ་མཁྱེན་པ་རྩ་བ་ཉིད་ནས་མ་རེད། ད་ ད་འདི་མཁྱེན་གྱི་ཡོད་པའི་ཐོག་ནས་ཨ་ནི་དགོངས་པ་བཞེས་དགོས་ཡ་དེ་བཞེས་བྱས་ཨ་ནི་ལུགས་མཐུན་གྱི་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞེས་ཞུ་ཡ་ཡིན། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཛ་དྲག་གི་གནས་སྟངས་ཡིན་པ་ཤེས་ཀྱི་ཡོད། ཡིན་པ་ཡིན་ནའི། དེའི་ཐོག་ལ་ཡ་ཅིག་ལག་པ་འཆང་ག་འགྲོ་བ་ལ་ཁྲིམས་ཀྱི་འགན་དབང་མེད་ན། ཨ་ནི་དམངས་གཙོའི་གི་ཐོབ་ཐང་མེད་པ་ཞིག་དང་དབང་ཚད་མེད་པ་ཞིག་ལ་ཡ་ཐེ་ཇུས་བྱེད་ག་ཞིག་ཡང་མགོ་ལས་མ་ཆེ་ཡ་བཟོ་ཡ་གི་གནས་སྟངས་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་རེད། བྱས་ཙང་ཐབས་ལམ་གཅིག་དེ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས། ཁོང་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ཁྱེད་རང་ཅིག་བྱེད་དགོས་ཀྱི་རེད། འཛིན་སྐྱོང་བཀའ་ཤག་ངོས་ནས་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་གསུངས་པ་ཡིན་ན། ཨ་ནི་ང་ཚོ་ལག་པ་འཆང་ཡ་ཅིག་ཡོང་གི་རེད། ལག་པ་འཆང་པ་ཡིན་ནའི། གལ་སྲིད་འཛིན་སྐྱོང་བཀའ་ཤག་གིས་ལག་པ་འཆང་པ་ཡིན་པ་ཡིན་ནའི་དེ་ལ་ཡང་ཕར་ཆ་རྐྱེན་ཅིག་བཞག་དགོས་བྱེད་ཀྱི་རེད་མ་གཏོགས་ཅིག་གིས་འཛིན་སྐྱོང་བཀའ་ཤག་གིས་ལག་པ་འཆང་པའི་རྗེས་སུ་ཨ་ནི་དེའི་ག་རེ་ཐག་གཅོད་གནང་བྱས་པ་ཡིན་ནའི་འདི་དང་ལེན་ཞུ་གི་ཡིན་ཟེར་ཡ་ཅིག་དགོས་ཀྱི་རེད་མ་གཏོགས་ཨ་ནི་འཛིན་སྐྱོང་བཀའ་ཤག་ད་ལྟ་འདིའི་ཆབ་སྲིད་ནང་འཛུལ་མེད་པའི་རྐྱེན་གྱིས་འཛིན་སྐྱོང་གི་ལས་དོན་ཚོ་ང་ཚོ་ཧྲ་ཏག་ཏག་འགྲོ་བསྡད་ཡོད་རེད། ད་འདིའི་ཆབ་སྲིད་ནང་ལོགས་ལ་ཡང་འཛིན་སྐྱོང་བཀའ་ཤག་མར་དྲུད་པ་ཡིན་ན་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཆབ་སྲིད་ནང་ལོགས་ལ་མར་ཐིམ་བྱས་ཨ་ནི་འཛིན་སྐྱོང་གི་ལས་དོན་དེ་ཡང་ཚགས་ཚུད་པོ་མ་ཡོང་ཡག་གི་ཉེན་ཁ་ཅིག་རང་བཞིན་གྱིས་འཕྲད་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་གནད་འགག་ག་པར་ཐུག་གི་ཡོད་མེད་དེ་མཁྱེན་པའི་ཐོག་ནས་ཨ་ནི་ག་ཚོད་རེད་ང་ཚོ་ཐབས་ལམ་བཙལ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། མ་ཟད་སྲིད་སྐྱོང་མཆོག་ནས་ད་ལྟའི་སྤྱི་འཐུས་དམ་འབུལ་དང་འབྲེལ་བའི་དཀའ་ངལ་ལས་འཕྲོས་ཏེ་བཀའ་ཤག་གསར་པའི་བཀའ་བློན་བསྐོ་གཞག་མ་ཐུབ་པར་ལྷག་ཡོད་པ་ལས། འཛིན་སྐྱོང་བཀའ་ཤག་ད་ལྟའི་དཀའ་རྙོག་འདིའི་ནང་ལ་དངོས་སུ་ཚུད་མེད་སྟབས། འཛིན་སྐྱོང་གི་ལས་དོན་ཐོག་ལ་དམིགས་བསལ་གྱི་དཀའ་ངལ་ཆེན་པོ་དེ་འདྲ་འཕྲད་ཡ་མེད་པ་གསུངས་སོང་། ཨ་ནི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་ཡ་དམིགས་བསལ་གྱི་དཀའ་ངལ་ཆེན་པོ་དེ་འདྲ་འཕྲད་ཡ་གང་ཡང་ཡོད་མ་རེད། ད་སྔོན་རྩིས་དང་འབྲེལ་བ་ཡོད་པའི་ཐོག་ནས་སྔོན་རྩིས་དོན་ཚན། སྔོན་རྩིས་སྟངས་འཛིན་སྒྲིག་གཞི་དོན་ཚན་7པའི་ནང་གསེས་8པའི་གི་བར་བརྒལ་བཀའ་འཁྲོལ་དེ་འདྲ་ཡོད་པ་ཡིན་ན། ད་དེ་སྤྱི་འཐུས་རྒྱུན་ལས་བཀའ་འཁྲོལ་མ་ཐོབ་བར་དུ་ཞིག་གི་འགག་གི་ཡོད་པའི་སོང་ཙང་དེ་འདྲའི་ཕྲན་བུ་ཅིག་དཀའ་ངལ་འཕྲད་སྲིད་པ་རེད། ཡིན་ནའི་ད་ད་ལྟ་ལོ་འགོ་བཙུགས་ཚར་ཟིན་པའི་སོང་ཙང་ད་ལྟའི་རིང་ག་ལ་ཡ་དེའི་རིགས་ཀྱི་དཀའ་ངལ་དེ་ཡོད་མ་རེད། ཨ་ནི་རོགས་དངུལ་གསར་དུ་འབྱོར་བ་དང་དེ་ཚོ་གྲངས་ཀ་དེ་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7པའི་ནང་གསེས་5པ་གཞི་བཟུང་བྱས་ནས་བྱས་པ་ཡིན་ན་ང་ཚོ་བེད་སྤྱོད་བཏང་ཡ་ལེན་ཡ་དང་བེད་སྤྱོད་བཏང་ཡ་གཉིས་ཀ་ཆོག་པའི་གནས་སྟངས་ཅིག་ཡིན་པའི་སོང་ཙང་། དེའི་ཐོག་ནས་དམིགས་བསལ་དཀའ་ངལ་འཕྲད་ཀྱི་མི་འདུག་ཞེས་ཞུ་ཡ་གཅིག་དང་། ད་རྩ་བའི་ཆ་ནས་བཀའ་ཤག་ནང་ལ་ཡ་སྲིད་སྐྱོང་དང་ཨ་ནི་བཀའ་བློན་བདུན་དགོས་ཡ་དེ་བཅའ་ཁྲིམས་ཀྱི་ཆ་རྐྱེན་རེད། ཨ་ནི་གྲོས་ཚོགས་ཚོགས་ཐུབ་པ་ཡིན་ན་ཨ་ནི་དེ་གའི་དེ་མིང་འདོན་བྱས་བྱས་གྲོས་ཚོགས་ནས་ཨ་ནི་མོས་མཐུན་བྱུང་པ་ཡིན་ན་ཨ་ནི་བསྐོ་བཞག་བྱ་དགོས་བསམ་ནས་བང་བསྒྲིགས་པ་རེད་དེ། ད་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་ཀྱི་དབང་གིས་བཀའ་བློན་རྣམ་པ་ཚོ་ཡར་ཕེབས་ཐུབ་ཀྱི་ཡོད་མ་རེད། གཅིག་དེ་རེད། ད་བཀའ་བློན་ཕེབས་ཐུབ་ཀྱི་མེད་དུས་ཙམ་པ་ལ་ཡང་ཨ་ནི་སྲིད་སྐྱོང་གིས་ད་བཀའ་བློན་ལས་ཁུངས་ཚང་མ་ལོག་འགན་འཁྱེར་དགོས་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་སྟབས་ལེགས་པ་ཅིག་ལ་དེ་སྔ་སོ་སོ་ཚོགས་གཙོ་ལོ་མང་པོ་བྱས་པའི་གི་རྒྱུས་མངའ་དང་། འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཁྲིམས་སྒྲིག་གི་དགོངས་དོན་དེ་ནང་བཞིན་ཁྲིམས་ལུགས་དབང་འཛིན་གྱི་འགྲོ་སྟངས་ཐོག་ནས་རྒྱུས་མངའ་འདྲ་བོ་དེ་ག་ལ་གང་འཚམ་ཅིག་ལོན་ཡོད་པའི་སོང་ཙང་ཨ་ནི་དམིགས་བསལ་གྱི་དཀའ་ངལ་འཕྲད་གཞི་དེ་འདྲ་གང་ཡང་ཆགས་ཀྱི་མི་འདུག་ཅེས་ཞུ་ཡ་ཡིན། གཞན་ཡང་གསར་འགོད་པ་ཁག་ཅིག་ནས་ཟླ་བ་གཅིག་ཙམ་གྱི་ནང་ལ་གནང་པའི་འཛིན་སྐྱོང་བཀའ་ཤག་གི་ལས་དོན་དང་འབྲེལ་ད་བར་ཏོག་དབྱིབས་སྔོན་ཁབ་བརྒྱབ་ཟིན་པའི་གནས་སྟངས་སྐོར་ལ་བཀའ་འདྲི་ཞུ་སྐབས། ཕྱི་ནང་གི་རོགས་རམ་མང་དག་ཞིག་ལ་བརྟེན་ནས་ད་ཆ་བོད་མིའི་སྔོན་ཁབ་བརྒྱབ་ཟིན་པའི་བརྒྱ་ཆ་82ཆགས་ཀྱི་ཡོད་པ་གསུངས་ཡོད། ཁབ་བརྒྱབ་ཚར་བའི་གི་གྲངས་ཀ་དེ་བརྒྱ་ཆ་སྐོར་བ་ཡིན་ན་ཕལ་ཆེར་82ཤིག་ད་ཕལ་ཆེར་འཛམ་བུ་གླིང་ནང་ལོགས་ནས་ད་ལྟ་ཁབ་བརྒྱབ་པའི་ནང་ལོགས་ནས་ང་ཚོ་མཐོ་ཤོས་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་རིང་མིན་ད་ཁབ་རྩ་བ་ཉིད་ནས་རྒྱག་གི་མེད་གསུང་མཁན་དང་ཨ་ནི་གྲངས་ཐོ་ང་ཚོ་མ་སླེབས་པའི་གི་གནས་སྟངས་ཚོ་ད་ལྟ་དམག་སྒར་དང་དྭང་ཞབས་དང་ཡང་ཁ་ཐོར་གྱི་རིགས་གཅིག་ང་ཚོ་གྲངས་ཀ་མེད་པ་དེ་བརྒྱ་ཆ་4དང་ཕྱེད་ཀ་ཞིག་འདུག་བཞིན་བཞག་ཡོད་རེད། ད་དེ་མ་ཡིན་པའི་གི་ཨ་ནི་ད་ཁབ་བརྒྱབ་བསྡད་དེ་ག་དེ་ཕལ་ཆེར་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཡང་མིན་ན་གསུམ་ནང་ལོགས་ལ་ཆ་ཚང་བ་ཅིག་བརྒྱབ་ཐུབ་ཡས་དང་། ཁབ་གཉིས་པ་བརྒྱབ་དགོས་མཁན་ཚོ་ཡིན་ནའི་མང་ཆེ་བ་ཅིག་ཁབ་དང་པོ་རྒྱག་མཁན་ད་ག་རང་གི་འགན་འཁྱེར་ཡ་དང་ཡང་མིན་ན་ཁབ་གཉིས་པའི་སྦྱིན་བདག་གཞན་པ་བཙལ་བཞག་པ་དང་འདུག་བྱས་བྱས་བང་སྒྲིག་བྱས་འདུག་འདུག་བལ་ཡུལ་ནང་ལོགས་ནས་ཅིག་ད་ཆ་ཚང་ཁབ་བརྒྱབ་ཟིན་པ་དེ་བརྒྱ་ཆ་4དང་གྲངས་ཆུང་64ཆགས་ཀྱི་འདུག་ད་བརྒྱ་ཆ་5ཞིག་ཁབ་ཐེངས་མ་གཉིས་བརྒྱབ་ཟིན་པ་དེ་དེ་འདྲ་ཆགས་ཀྱི་འདུག་ཁབ་གཅིག་བརྒྱབ་པ་དེ་བརྒྱ་ཆ་13དང་གྲངས་ཆུང་ཀླད་ཀོར་9ཆགས་ཀྱི་འདུག་ད་ལྟ་ཁབ་བརྒྱབ་རྒྱུ་ལྷག་བསྡད་པ་དེ་བརྒྱ་ཆ་61་62ཅིག་བལ་ཡུལ་ནང་ལོགས་ལ་ཡང་འདུག་ཆགས་བསྡད་ཀྱི་འདུག་ང་ཚོ་གང་ཐུབ་ཐུབ་ཅིག་ད་དེ་ནས་ཐད་ཀར་ཕར་བྱེད་ཐུབ་ཡག་གི་གནས་བབ་མེད་པའི་སོང་ཙང་། དེ་དང་ཨ་ནི་མཉམ་དུ་བར་ལམ་ད་ལྟ་ཕ་གིའི་མ་ནང་ལ་ཡ་ད་ཆུ་རུད་བརྒྱབ་བྱས་ཨ་ནི་ཡང་བོད་མིའི་འཚོ་བ་ལ་དཀའ་ངལ་འཕྲད་ཡ་དང་ཁང་པའི་སྡོད་ས་སྡོད་ཁང་དེ་འདྲ་ལས་ཅིག་ཉེན་ཁ་བྱུང་ཡོད་པའི་གི་གནས་ཚུལ་དེ་འདྲ་འདུག་དེ་ལས་ང་ཚོ་གང་མགྱོགས་མགྱོགས་ཅིག་གི་ཨ་ནི་ད་ཧེ་ལི་ཀོབ་ཊར་གླ་དགོས་བྱུང་བ་ཡིན་ནའི་གླས་བྱས་ཨ་ནི་ཕ་གིར་སྙོབ་ཐུབ་ཀྱི་མེད་དུས་ཙམ་པ་ལ་ཡ་ཕ་གིར་བཞུགས་མཁན་གྱི་བོད་རིགས་དེ་གའི་དེ་ལ་ཡ་མཐུན་རྐྱེན་སྦྱར་ཡ་གི་ནང་སྲིད་ལས་ཁུངས་ནས་བང་ཞིག་བསྒྲིགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། དེ་བཞིན་སྲིད་སྐྱོང་མཆོག་ནས་དེ་སྔ་ཡོད་བཞིན་པའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ལ་བཅོས་སྒྲིག་ཞུས་ཏེ། བོད་རྒྱ་འབྲེལ་མོལ་ལས་དོན་དང་འབྲེལ་བའི་ཐབས་ཇུས་གཏན་འཇགས་ཚོགས་ཆུང་ཞིག་བཙུགས་རྒྱུ་གཏན་འཁེལ་ཟིན་ཡོད་པ་དང་། ཚོགས་ཆུང་དེའི་ཚོགས་མི་རྣམས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཡིན་པ་སོགས་བཀའ་ལན་གནང་སོང་བ་མ་ཟད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བསྟན་འཛིན་ལེགས་བཤད་ལགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་དུ་གནས་སྤོས་ཐོག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ལ་བསྐོ་གཞག་གསལ་བསྒྲགས་གནང་ཡོད། ཡར་ཡོང་བྱས་བོད་མིའི་སྒྲིག་འཛུགས་ནང་ལ་ཡར་ཞབས་ཕྱི་ཞུས། ཨ་ནི་ལས་འགན་ཁག་ཁ་ཤས་ཅིག་འཁྱེར་ཡོད་རེད། དེའི་ནང་ནས་ལྷག་པར་དུ་ལྡི་ལི་དོན་གཅོད་ཀྱི་དྲུང་ཆེ་གི་འབྲེལ་མཐུད་པ། གསར་འགོད་འབྲེལ་མཐུད་པ་གི་འགན་བཞེས་བྱས་གསར་འགོད་པ་དང་མཉམ་དུ་འབྲེལ་བ་བྱེད་ཡ་གི་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་ཡོད་རེད། ཨ་ནི་ད་ནང་བཞིན་ད་ལྟ་འདི་རྡ་རམ་ས་ལ་ཡར་སླེབས་བྱས་ཨ་ནི་ལོ་འགའ་ཤས་རིང་ག་དེ་སྲིད་བྱུས་ཉམས་ཞིབ་ཁང་ནང་ཕྱག་ལས་གནང་། ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གྱི་འགན་བཞེས་བཞིན་པ་རེད། དེ་ཡིན་དུས་ད་ལྟའི་གནས་སྐབས་སུ་ཨ་ནི་ཕྱི་དྲིལ་ལས་ཁུངས་ལ་ཚུར་འདུ་བྱས་བྱས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མགྲིན་ཚབ་པ་ལ་ཡ་བསྐོ་བཞག་བྱས་ཡོད་ཟེར་ནས་ད་ད་རིང་རེད་བ། ད་རིང་ཚེས་1་ནས་བྱས་བྱས་འདུག་ཟེར་ནས་བསྐོ་བཞག་བྱས་ཡོད། ཨ་ནི་མ་འོངས་པ་རྣམ་པ་ཚོས་གནད་དོན་གང་ཅིའི་ཐོག་ལ་ཡ་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་དེ་ཚོའི་སྐོར་ལ་ཡ་བཀའ་འདྲི་ཞུ་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ལེགས་བཤད་ལགས་ལ་ཡ་འབྲེལ་བ་ཞུ་རོགས་བྱེད་ཟེར་ནས། འདི་ཞུ་ཡ་ཅིག་ལེགས་བཤད་ལགས་ངོ་སྤྲོད་ཞུ་ཡ་ཅིག་ད་རིང་ད་རྣམ་པ་ཚང་མ་འཛོམས་པའི་ཞོར་ལ་ཡ་འདུག་ཟེར་ནས་ཞུས་བཞག་ན་བསམ་སོང་། ལགས་སོ། ཨ་ནི་ཐུགས་རྗེ་ཆེ། གཞི་རྩའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་གསར་འགོད་པ་རྣམས་དང་དྲི་བ་དྲིས་ལན་གྱི་ལས་རིམ་མ་གནང་པའི་གོང་དུ་གངས་ཅན་སྐྱིད་གཤོངས་དུ་རྟེན་གཞི་བྱས་པའི་གནས་ཆུང་སྒྲ་དབྱངས་གླིང་དུ་རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩལ་ཆེན་མོ་ལ་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་གཟབ་རྒྱས་ཞུས་ཏེ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་མཇལ་དང་སྦྲགས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད།